ལྷན་རྒྱས་སྐུ་ཁམས་བཟང་། དེ་རིང་བོད་རྒྱལ་ལོ་2148་རབ་གནས་ལྕགས་གླང་ལོའི་བོད་ཟླ་དགུ་པ་ཕྱི་མའི་ཚེས་པ་25་དང་། ཕྱི་ལོ་2021་ལོའི་ཟླ་བ་11་པའི་ཚེས་པ་29་རེས་གཟའ་ཟླ་བ་རེད། དེ་རིང་གི་གསར་འགྱུར་ལས་རིམ་འདིའི་ནང་དཔལ་ལྡན་སྲིད་སྐྱོང་མཆོག་གིས་རྒྱ་གར་གྱི་ཕྱི་སྲིད་གསར་འགོད་མཐུན་ཚོགས་ཀྱི་གསར་འགོད་པ་རྣམས་ལ་བོད་དོན་སྐོར་ལ་གསུང་བཤད་གནང་བའི་སྐོར་དང་། ཧི་མ་ཅལ་མངའ་སྡེའི་སྐུ་མགྲོན་སྐུ་ཞབས་བྷུ་པེཤ་ཀུ་མར་མཆོག་བོད་མི་མང་སྤྱི་འཐུས་ལྷན་ཁང་དུ་འཚམས་གཟིགས་གནང་བའི་སྐོར། ཕྱི་ལོ་2022་ལོའི་ཨོ་རྩལ་འགྲན་ཚོགས་དེ་བཞིན་རྒྱ་ནག་གི་རྒྱལ་ས་པེ་ཅིང་དུ་འཚོགས་བཅུག་རྒྱུའི་རྒྱལ་སྤྱིའི་ཨོ་ལིམ་པིག་གོ་སྒྲིག་ཚོགས་པའི་ནོར་འཁྲུལ་ཅན་གྱི་ཐག་གཅོད་དེ་ལ་ཐེར་འདོན་གྱིས་ཞུ་གཏུག་གནང་བ་དེར་ད་ཆ་ངོ་བཞེས་གནང་ཡོད་པའི་སྐོར། བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་བཀའ་བློན་མཆོག་གིས་རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པའི་དྲ་ཐོག་གཏམ་བཤད་ལས་རིམ་ཐོག་ལ་མཉམ་ཞུགས་གནང་བའི་སྐོར་བཅས་ཞུ་རྒྱུ་ཡོད། གསར་འགྱུར་རྒྱས་པ་མུ་མཐུད་ནས་གཟིགས་རོགས་གནང་། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གཟའ་འཁོར་སྔོན་མའི་རེས་གཟའ་པ་སངས་ཉིན་རྒྱལ་ས་ལྡི་ལིར་རྟེན་གཞི་བྱས་པའི་རྒྱ་གར་རྒྱལ་སྤྱིའི་བསྟི་གནས་ཁང་དུ་རྒྱ་གར་གྱི་ཕྱི་སྲིད་གསར་འགོད་མཐུན་ཚོགས་ཀྱི་གསར་འགོད་པ་རྣམས་ལ་བོད་དོན་སྤྱིའི་སྐོར་དང་བོད་མིའི་སྒྲིག་འཛུགས་ཀྱི་དབུ་མའི་ལམ་གྱི་སྲིད་བྱུས། སྲིད་སྐྱོང་མཆོག་གིས་རྒྱ་གར་ལ་རེ་བ་ཇི་ལྟར་གནང་གི་ཡོད་པ་སོགས་ཀྱི་སྐོར་ལ་གསུངས་འདུག། གཞན་ཡང་དཔལ་ལྡན་སྲིད་སྐྱོང་མཆོག་གིས་རྒྱལ་སྤྱིའི་ཁྲིམས་ལུགས་སློབ་དཔོན་དང་བོད་མིའི་སྒྲིག་འཛུགས་ཀྱི་ཁྲིམས་ཀྱི་སློབ་སྟོན་པ་སྐུ་ཞབས་Michael Van Walt མཆོག་གིས་བརྩམས་གནང་བའི་Tibet Brief་ཞེས་པ་དེའི་ནང་སྔ་མོ་བོད་ཀྱི་ལོ་རྒྱུས་ནང་བོད་འདི་བཞིན་རང་བཙན་གཙང་མའི་རྒྱལ་ཁབ་ཅིག་ཡིན་པ་མ་ཟད། རྒྱ་ནག་གི་ཆ་ཤས་སུ་ནམ་ཡང་ཆགས་མྱོང་མེད་པ་གསལ་ཡོད་ཅེས་འགྲེལ་བརྗོད་གནང་འདུག། ཕྱོགས་མཚུངས་དཔལ་ལྡན་སྲིད་སྐྱོང་མཆོག་གིས་རྒྱ་ནག་གཞུང་གིས་བོད་ནང་འགྲོ་བ་མིའི་ཐོབ་ཐང་རྩིས་མེད་རྡོག་རོལ་གཏོང་བཞིན་པ་མ་ཟད། བོད་མིའི་ཆོས་དང་རིག་གཞུང་སྐད་ཡིག་བཅས་རྩ་གཏོར་གྱི་སྲིད་བྱུས་ལག་བསྟར་བྱས་དང་བྱེད་བཞིན་པ་སོགས་ཀྱི་སྐོར་ལ་ཡང་གསུངས་ཡོད་པ་རེད། ལས་རིམ་དེའི་ཐོག་རྒྱ་གར་གྱི་གསར་འགྱུར་བརྒྱུད་ལམ་གྲགས་ཅན་Asian Age་དང་The Print། The Tribune། The Wire་སོགས་ཀྱི་སྐུ་ཚབ་གྲངས་20་ལྷག་མཉམ་ཞུགས་གནང་འདུག། ཡང་ཉེ་དུས་ཕྱི་ཚེས་25་རེས་གཟའ་ཕུར་བུའི་ཉིན་དཔལ་ལྡན་བོད་མི་མང་སྤྱི་འཐུས་ལྷན་ཁང་དུ་ཧི་མ་ཅལ་མངའ་སྡེའི་སྐུ་མགྲོན་རྒྱ་གར་དབུས་གཞུང་Indus Basin Organization Central Water Commission་ཞེས་པའི་ཚོགས་པའི་འཆར་འགོད་པ་སྐུ་ཞབས་བྷུ་པེཤ་ཀུ་མར་མཆོག་གིས་སྣེ་ཁྲིད་པའི་སྐུ་ཚབ་ཚོགས་ཆུང་ཞིག་གཟིགས་སྐོར་ལ་ཕེབས་ཡོད་པ་རེད། སྐབས་དེར་སྐབས་17་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་དང་ཚོགས་གཞོན་སྒྲོལ་མ་ཚེ་རིང་མཆོག་རྣམ་གཉིས་ཀྱིས་ཕེབས་བསུའི་སྣེ་ལེན་དང་སྦྲགས། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲུབ་ཆ་དང་སྤྱི་འཐུས་ལྷན་ཚོགས་དང་སྤྱི་འཐུས་རྒྱུན་ལས་ཀྱི་ལས་དོན་བྱེད་ཕྱོགས་སྐོར་སོགས་ངོ་སྤྲོད་གནང་སྟེ། རྒྱ་གར་གཞུང་མང་གཉིས་ནས་བོད་མིའི་སྒྲིག་འཛུགས་ལ་མུ་མཐུད་མཐུན་འགྱུར་རྒྱབ་སྐྱོར་གནང་བཞིན་པར་བཀའ་དྲིན་ཆེ་ཞུས་གནང་འདུག། འདི་ལོ་སྤྱི་ཟླ་བདུན་པའི་ནང་སུད་སིར་གནས་འཁོད་བོད་རིགས་ཚོགས་པ་ཁག་བཞི་ཡིས་རྒྱལ་སྤྱིའི་ཨོ་ལིམ་པིག་གོ་སྒྲིག་ཚོགས་པའི་ཕྱི་ལོ་2022་ལོའི་ཨོ་རྩལ་འགྲན་ཚོགས་དེ་བཞིན་རྒྱ་ནག་གི་རྒྱལ་ས་པེ་ཅིང་དུ་འཚོགས་བཅུག་རྒྱུའི་ཐག་གཅོད་དེ་བཞིན་ནོར་འཁྲུལ་ཅན་ཞིག་ཡིན་པ་ཐེར་འདོན་གྱིས་ཞུ་གཏུག་གནང་ཡོད་པ་དང་། ཟླ་བ་འདིའི་ཕྱི་ཚེས་23་ཉིན་ཞུ་གཏུག་ཡིག་ཆ་དེ་བཞིན་རྒྱལ་སྤྱིའི་དཔལ་འབྱོར་མཉམ་ལས་དང་འཕེལ་རྒྱས་མཐུན་ཚོགས་ཀྱིས་ངོ་བཞེས་ཀྱི་གསལ་བསྒྲགས་གནང་ཡོད་པ་རེད་འདུག། སུད་བོད་མཐུན་གྲོགས་ཚོགས་པ་དང་ཡོ་རོབ་བོད་རིགས་གཞོན་ནུ་མཐུན་ཚོགས། སུད་སི་དང་ལེག་ཊེན་སི་ཊན་བོད་རིགས་མི་མང་། ད་ག་ནང་བཞིན་སུད་སི་ས་གནས་བུད་མེད་ཚོགས་པ་བཅས་བཞི་ཡིས་ཞུ་གཏུག་ཡིག་ཆ་དེའི་ནང་། བོད་དང་ཤར་ཏུར་ཀི་སི་ཐན། ཧོང་ཀོང་། ལྷོ་སོག་པོ། ད་ག་ནང་བཞིན་རྒྱ་ནག་མི་མང་གི་ཁྲོད་དུ་རྒྱ་ནག་གཞུང་གིས་འགྲོ་བ་མིའི་ཐོབ་ཐང་ཐད་ལ་རྡོག་རོལ་ཤུགས་ཆེ་གཏོང་དང་གཏོང་བཞིན་པ་དེར་སྣང་མེད་ཀྱིས་རྒྱལ་སྤྱིའི་རྩེད་འགྲན་གལ་ཆེན་པོ་འདི་བཞིན་རྒྱ་ནག་ནང་སུ་འཚོགས་བཅུག་རྒྱུའི་ཐག་གཅོད་དེ་ལ་སྐྱོན་བརྗོད་དང་སྦྲགས། ཐག་གཅོད་འདི་བཞིན་དཔལ་འབྱོར་མཉམ་ལས་དང་འཕེལ་རྒྱས་མཐུན་ཚོགས་ཀྱི་རྩ་འཛིན་སྒྲིག་གཞི་དང་རྒྱབ་འགལ་ཡིན་སྐོར་བཀོད་ཡོད་པ་རེད་འདུག། བརྒྱུད་ལམ་ཁག་གི་ནང་ཐེངས་འདིར་བོད་མིའི་ཚོགས་པ་བཞིས་ཞུ་གཏུག་ཡིག་ཆ་སྤྲད་པ་དེ་དཔལ་འབྱོར་དང་འཕེལ་རྒྱས་མཐུན་ཚོགས་ནས་ངོས་ལེན་བྱས་ཏེ་ཡ་ལན་སྤྲད་པ་ཐེངས་དང་པོ་ཆགས་ཀྱི་ཡོད་པ་དང་། བོད་མི་ཚོས་ཞུ་གཏུག་ལས་དོན་ཐད་ཀྱི་རྒྱལ་ཁ་ཞིག་ལ་ངོས་འཛིན་གནང་གི་འདུག། Bharat Tibbat Samanvay Sangh ཞེས་པའི་རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པའི་གོ་སྒྲིག་འོག་ཁ་སང་གཟའ་མཇུག་ཏུ་བོད་དང་བོད་མིའི་ད་ལྟ་དང་མ་འོངས་ཞེས་པའི་བརྗོད་གཞིའི་ཐོག་རྒྱལ་སྤྱིའི་གཏམ་བཤད་ལས་རིམ་ཞིག་ཚོགས་ཡོད་པ་རེད། དྲ་ཐོག་གི་གཏམ་བཤད་ལས་རིམ་དེའི་ཐོག་བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་བཀའ་བློན་ནོར་འཛིན་སྒྲོལ་མ་མཆོག་སྐུ་མགྲོན་གཙོ་བོར་མཉམ་ཞུགས་ཀྱིས་འཕགས་བོད་གཉིས་ཀྱི་སྤྱི་ཚོགས་མཐུན་སྒྲིལ་དང་འདྲ་མཉམ། བདེ་འཇགས་བཅས་ཀྱི་སྐོར་ལ་གསུང་བཤད་གནང་ཡོད་པ་རེད། གཞན་ཡང་གཏམ་བཤད་ལས་རིམ་དེའི་ནང་ལ་གཏམ་བཤད་གནང་མཁན་ཁོངས་སུ་བོད་དོན་རྒྱབ་སྐྱོར་གནང་མཁན་རྒྱ་གར་གྱི་འགོ་ཁྲིད་མི་སྣ་ཁག་ཅིག་དང་བོད་མིའི་སྐུ་ཚབ་ཁག་ཅིག་མཉམ་ཞུགས་གནང་འདུག། དེ་རིང་གི་གསར་འགྱུར་ལས་རིམ་དེ་ཙམ་ཡིན། གཤམ་ལ་འཁོད་པའི་དྲ་ཚིགས་ཁ་བྱང་དེ་ཚོའི་ཐོག་ནས་བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་གཟིགས་རྒྱུ་ཡོད་པས་དེ་དོན་དགོངས་འཇགས་གནང་རོགས་གནང་།